ང་དང་མོན་མི་རིགས་འཕགས་པ་སྤྱན་རས་གཟིགས་ཀྱི་དད་པ་ཡོད་མཁན་མོན་ཡུལ་ནས་ང་སྐྱེ་མཁན་མི་རིགས་ཉུང་ཙམ་ཤར། ལོ་གསར་བཀྲ་ཤིས་བདེ་ལེགས། བཀྲ་ཤིས་ངེས་ཡིན། འཕགས་པ་སྤྱན་རས་གཟིགས་ཀྱི་དུས་ཆེན་དུ་སྐྱེས་སོ། འཕགས་པ་སྤྱན་རས་གཟིགས་ཤར་དད་པ་ནས་མཁན། རྒྱལ་བ་རིན་པོ་ཆེ་དད་པ་ནས་མཁན། ས་དག་ཡིན་པོ་ཉུང་ཙམ་ཤར་ངེས་ཡིན། འཕགས་པ་སྤྱན་རས་གཟིགས་སྐུ་ཕྲེང་རིམ་བྱོན་དང་སྐུ་ཕྲེང་14། ཨེ་ཅི་ནན་གྱི་རྒྱལ་བ་རིན་པོ་ཆེ་སྐུ་ཕྲེང་དྲུག་པ། བློ་བཟང་རིན་ཆེན་ཚངས་དབྱངས་རྒྱ་མཚོ་ང་དང་བདུན་པ་འཁྲུངས། ད་སྤྱིར་བཏང་ནས་རྒྱལ་བ་རིན་པོ་ཆེ་སྐུ་སྐྱེ་ཉེར་པོར་བླ་མ་ཞིག་ཇི་ལྟར་ཐང་བླ་མ་མི་ནུ་ཡིན་པོར་ཞེ་བོ་ཡོད་པའི་བྱམས་མོ་ནི་དམུ་ལུ་སུ་དེ་སྐྱེ་བ་དེ་དེ་དཔེར་ན་རྟགས་མཚན་བ་ཡ་ནོ་ཡིན་པོར། དེ་རང་ཤུགས་ཀྱིས་ང་དང་བསྟན་པའི་དད་པ་སྐྱེ་ཆོག་པོ་དེ་བས་ནོ་ཡིན། ཨི་ཅི་ནན་གྱི་ད་རྒྱལ་བ་རིན་པོ་ཆེ་སྐུ་ཕྲེང་དྲུག་པ་བློ་བཟང་རིན་ཆེན་ཚངས་དབྱངས་རྒྱ་མཚོ་ཉེ་འཁོར་པའི་ང་དང་ད་མ་ནུ་པ་འཁྲུངས་ཡ། ད་དགུང་ལོ་2་ཡས་མས་ནས་པས་ལྷ་དང་ལྷ་མོ་དེ་ག་པས་སྐུ་རྩེད་གནང་། ཨོ་ཡ་སི་པའི་ད་ལྟ་རང་བྱོན་བྱེད་རྒྱུ་ནོ་ཡིན་འདུག་ཨི་ཅིག་ཐོག་ད་རྒྱལ་བ་རིན་པོ་ཆེ་སྐུ་ཕྲེང་དྲུག་པ་དགུང་ལོ་25་བྱས། ཨ་ནི་སེམས་ཅན་ཐམས་ཅད་མགོན་མེད་པ་སྐྱབས་མེད་པ་རྣམས་འདྲེན་ཡག་དོན་དག་བྱས། ཨ་ནི་རྒྱལ་སྲིད་བོད་ཀྱི་རྒྱལ་པོ་རྒྱལ་སྲིད་སྤངས། རྒྱ་ནག་ཡིན་པ། བོད་ཡིན་ཆོག་ད་རྒྱ་གར། ཨ་ནི་ནེ་པཱལ། དབུ་རྩེ་འདི་པ། ཨ་ནི་སྤྲང་པོའི་ཚུལ་སྟོན། ཨ་ནི་ཨེ་ཅིག་དུས་ཁ་ཅིག་ད་ག་རེ་མ་ད་ཉན་ཁ་ནང་ད་གཏམ་རང་ཐོན་མེད་མ་ནོ། ད་ལྟའི་ཞབས་ཐང་དབུ་སྟེང་དུ་ཕེབས་ཡ་སྐུ་ལས་བསྐྱོན་ཡ། ཨེ་ཅིག་ཐོག་ད་སྟོད་སྨད་བརྒྱད་ནི་ཀླད་ཅི་ལྷག་དེ་ག་ཡིན་མིན་པ་ད་སྐུ་ལས་བསྐྱོན་དཀའ་བ་སྤྱོད་ཡག་སེ། ཨ་ནི་སོག་པོའི་ལུང་པ། སོག་བྱས་ཕྱི་སོག་ནས་ནང་སོག་ནས་ཡིན་ནོ་ཕྱི་སོག་ད་ལྟ་མོང་ག་ལི་ཨ་ནི་རང་བཙན་ཐོབ། ད་ནང་སོག་ཅིག་རྒྱ་ནག་བ་ནོ་ཡིན་པོ། ཨེ་ཅེ་ནང་སོག་ཨ་ལ་ཤ་ཡིན་ནས་བྱས་ཕེབས་ཡ། ད་ལྟ་ཀྱི་བཅུ་གྲངས་ཅིག་གི་བསམ་ཅི་ཅི་ནས་ལུགས་དེ་དབུས་སྟེང་དེ་ག་ཉིས་ལེ་ང་བྱས། སྦྱིན་བདག་ནང་ཉོ་ཚོགས་སོམ་ཡང་ད་དེ་ནང་བཞིན་25་ཚོགས་ཕུལ་དུ་ཡིན་པ། བདེ་མཆོག་ཤ་ཚོགས་ཕུལ་རྒྱུ་མུ་བེ་དེ་ན་ཨེ་ཅིག་དེ་ནང་བོད་ཁྲི་རྒོད་13་རྒྱལ་སྲིད་སྤངས་ཞུ་བོ་བྱས། དེ་ནས་ད་དེ་ནང་ཤར་གཞུང་ཞབས་ཕྱི་ཞུ་མཁན་དབུ་རྩེ་འདི་ཤར་ལྐོག་ཏུ་རེས་ཨེ་ཅིག་ཐོག་ཐག་དེ་ནི་དཔེར་ན་ཐུགས་བདེ་ཆགས་མི་ནོ་སྐྱོ་སོ། ང་དང་ཡིན་ན་ད་ཐུགས་སྐྱོ་བའི་ས་མ་སྐྱོ་རབས། དཔེར་ན་སུ་དེ་ནོ་ཡིན་པོར་ད་ཨུ་ཚུགས་མ་ཨི་ཅི་སྐྱོ་རབས་ཀྱི་ཕལ་ཆེན་སྐམ་77 76 77 78་འོ་འདི་ཡིན་གྱི་དབང་དུ། ཡི་ད་དེབ་དེ་ག་བསམ་པ་བཅོས་ན་གཉེར་ཁ་ནང་ཨ་ནེ་ཀོ་བོ་དེ་ཅི་ཕེ་ཆག་དེ་མཐོང་ཡ་དེ་ཤོ་ཚོ་ད་སྐམ་ལུས་ལུས་ཡོད་འདུག་གུ་ཨ་ནེ་བསམ་པ་ཆེ་གཉེར་ཁ་ནང་སེ་གཉེར་ཡ་ད་ང་དང་ལོ་གསར་ཆེ་ཨ་ནེ་བཀྲ་ཤིས་བདེ་ལེགས་ཞུ་གི་ཡིན་པོ། ད་འུ་ད་ཅག་མ་ནུ་ཚིག་བཟང་པོ་སྐྱོར་རིན་པོ་ཆེ་དེ་ནང་སེ། ད་ནི་ཚིག་བཟང་པོ་དང་དོན་བཟང་པོ་ཧ་ཅང་སྤུས་དེ་ནོ་ཡིན་པས། ཡོངས་སུ་སུ་ཉན་ཡ། སྐམ་ཐི་ཡིན་ནས་སོང་། སྐམ་ནེ་ཡིན་སོང་། དེ་གཉེར་ཐབས་ཡོངས་སུ་སུ་དེ་ཆ་ནོ་ནོ་ད་རྟེན་འབྲེལ་ཁྱད་པར་ནུས་པ་ནི་ང་རྟེན་འབྲེལ་ད་ལུམ་པ་ཕ་ཆོས་ཅན་རེད་ཟེར། མི་ཞེ་སོ་ལ་སྤྲུལ་ཡ་ཕེབས་ཡ་ང་དང་དོན་དག་ཁ་ཆ་ཏོ་ད་ད་ད་འུ་སྐྱོ་ཐུ་སྐྱོ་གོ་སུ་ཅི་ཡིན་དེ་ནང་ཤར་གོ་ནས་མ་ར་སུ་སྐུ་མཉེལ་རེས། ཨོ་ཡ་སྐུ་མཉེལ་ད་ར་སུ་མི་ཤེས་པས། ཨ་ནི་རྐང་ཚུགས་པས་ན་སྐུ་མཉེལ་ཡ་སེམས་ཅན་མགོན་མེད་པ་སྐྱབས་མེད་པ་དྲན་རྒྱུ་དོན་དག་ཆེ་ན་ཐེབས་པོ་ཡིན་པ། ཡི་ཅིག་ད་བོད་རྒྱལ་ཡ་ཞུ་ན་དབུ་རྩེ་འདི་སེམས་ཅན་ཡ། མགོན་མེད་སྐྱབས་མེད་ནོ་ནི་དབུ་རྩེ་འདི་དྲན་མེད་བལྟས་འདུག་པའི་ཚུལ་སྟོན་ཡ། རྐང་ཚུགས་ནས་རྒྱལ་སྲིད་སྤང་བ། སྐབས་སྟོན་པ་ཤཱཀྱ་ཐུབ་པ། ནི་རྣམ་འདྲེན་བཞི་པ་ཡི་རྒྱལ་སྤང་ཡ་རྒྱལ་སྤང་ཡ་སེམས་ཀྱིས་ཕེབས་པ། རྒྱལ་སྲས་ཞི་བ་ལྷ། རྒྱ་གར་ལྷོ་ཕྱོགས་ཁར་འཁྲུངས། བའི་ནོ་གར་ནང་ལྷན་ཨ་པག་ཙབ་རྒྱལ་ཡ་ཡུག་ཞལ་བཞེས་གནང་། ཡག་པོ་བལྟས་ཤིང་འདུག་ཨ་ནི་བས། འཇམ་པའི་དབྱངས་སྤྲུལ་པ་ཨ་མ་འཇམ་པའི་དབྱངས་སྤྲུལ་པ་ཡིན་པ། ཅིག་ཨ་ནི་བས་དེ་ནང་ནེབ་རེ་ན་དེ། ཨ་ནི་ཡིན་ན་རྒྱས་པ་ཡང་ན་སེམས་ཅན་སྡུག་བསྔལ་སེལ་མི་བདེ་གི་མི་ཨི་འདྲས་ཡིན་ན་པའི་རྒྱལ་སྲས་སྤང་ཡང་ཕེབས་ན་ཨ་ནི་སེམས་ཅན་འགྲོ་དོན་ཕན་ཤོས་རེད་ཀྱི་མི་ཉན། ཨ་མ་ཞིག་ནུས་པའི་ནང་ཡི་ལྟ་ནས་ཡང་ཅིག་ཨེ་ཅིག་ལམ་སང་ཨེ་ཅིག་ནུས་པའི་མགོན་པོ་ཐོབ་ནས་དམ་པར་ལམ་སང་ཨེ་ཅིག་རྒྱལ་སྲས་སྤང་ཡང་ཕེབས་ཁོང་། ཇོ་རྗེ་དཔལ་ལྡན་ཨ་ཏི་ཤ་ཡང་རྒྱལ་པོ་སྲས་ཡིན། རྒྱལ་སྲས་སྤང་ཡང་ཕེབས་ཡང་ཨོ་ཡ་ཕེབས་ཁོང་། ད་སངས་རྒྱས་ཀྱི་སྤྲུལ་པ་མང་དེ་རྒྱལ་སྲས་སྤང་ཡང་ཕེབས་འདུག་ད་འོ་ད་ལྟ་རྒྱལ་བ་རྒྱ་མཚོ་དྲུག་པ་དེ་རྒྱལ་སྲས་སྤང་ཡང་ཕེབས་དགོས་སོང་། རྒྱལ་བ་རིན་པོ་ཆེ་སྐུ་ཕྲེང་ལྔ་པ་དུས་ཁ་ནས་གཟིགས་ན་མང་དེ་ནང་མི་ཕན་ན་ཨོ་ཡ་གཟིགས་ཡ་ད་ངོ་སྐུ་སྐྱེ་དེ་ཨ་ནི་རྒྱལ་སྲས་སྤང་ཡང་ཨོ་ཡ་ཕེབས་དགོས་སོ་ར་གུ་ནས་ཡང་དེ་ནང་སོ་ལུང་བསྟན་གནང་བ་ནོ་ཡི་ཐོས་ཡིན་པ་ཡིད་མི་ནོ། ད་ལྟ་རྒྱལ་བ་རིན་པོ་ཆེ་སྐུ་ཕྲེང་དྲུག་པ་ཆེ་དགུང་ལོ་ནའི་དུས་ཁ་ནས་ཨ་ནི་ཐོ་རོ་ད་ལྟ་མ་ཚོ་ཤེས་རིག་དབང་ཕྱུག་མོ་ནས་གནས་དེ་དང་ད་ཡང་སེ་ཡང་སེ་བྱེད། བྱེད་དགོས་སུ་མེད། ཨོ་ཏོག་མོ་ནི་ཨ་ནི་འཇིགས་པ་མཐོང་ཡང་། ཡིན་ན་རྒྱལ་པོ་ཡང་མི་ཞུ་བ་ཡིན། རྒྱལ་པོ་ཡང་ཞུ་ན་ཨ་ནི་སྐྱིད་མ་རེད་ཉན། སེམས་ཅན་འགྲོ་དོན་འགྲུབ་མ་བདེ་ཉན། ཨོ་ཡ་ཡ་འཇིགས་པ་རིམ་པ་ཐ་ཆ་ཡ་ཐ་མ་ཨ་ནི་སེང་གེ་ག་པྲི་ཡིན། སེང་གེ་སེ་ཨ་ནི་འཇིགས་པ་མཐོང་། ཡིན་ན་རྒྱལ་པོ་ཡང་མི་ཞུ་བ་ཡིན། ཨ་ནི་ཨོ་ཡ་རྒྱལ་སྲས་སྤང་ཡང་ཕེབས་ན། ཨ་ནི་སུ་ཀ་ས་འཇིགས་པ་མི་ནུ། ཨ་ནི་ཨོ་ཡ་རེ་རེ་ཉན་སེང་གེ་ག་པྲི་ཡ། ཨོ་ཡ་བྱེད་རྒྱུ་ནོ་ཡིན་ཨུ་ཏང་ཡོང་སོ། བྱེད་ཡ་ཨུ་གནས་ཀྱི་ལུག་རྒྱུད་པ་ཡོང་སོ་སེ་ཀ་ནུ་དེ་ནང་ནས་རྒྱུ་ནོ་མ་ཨོ་ཚོ་ཞུ་ཁ་ནོ། ཨུ་ཀྱི་དེར་ཆ་མི་ནུ་སྤྱན་རས་གཟིགས་དེ་ཚེ་རབས་ནས་ཚེ་རབས་རྗེས་སུ་འབྲང་། ང་དང་ཨ་ནི་ང་སོང་བ་མེད་པའི་ཁྱད་པར་ནོ་ཡིན་པ། དེ་ཞིག་ཐོག་ད་ངའི་དུས་ཚོད་མ་སྣ་ཐག་ཆེ་དེ་ནང་བླ་མ་ཤར། དགེ་བའི་བཤེས་གཉེན་གཙང་པཎ་ཆེན་རིན་པོ་ཆེ་སྐུ་ཐོག་གཉིས་པ། ཨ་ནི་ཨིಚ་མེ་ནུ་གི་དེ་ནང་དགེ་བའི་བཤེས་གཉེན་ཡོངས་སུ་ཤར། ཨ་ནི་གུས་ཕྱག་དང་འབྲེལ་ནས་ཨ་ནི་བསམ་བློ་གནང་བ་ཡིན་པོ། རྗེ་དུས་གསུམ་སངས་རྒྱས་འགྲོ་བའི་མགོན། འཕགས་བློ་བཟང་ཡེ་ཤེས་ཞབས་ལ་འདུད་ཡིན། ད་བྱས་ཉིན་ན་ད་བླ་མེད་ཀྱི་གཙོ་བོ་ཆོས་ཀྱི་རྒྱལ་པོ་འོ་ད་དེ་ཞེས་བྱས་ན་དུས་གསུམ་གྱི་སངས་རྒྱས་འགྲོ་བའི་མགོན་ཉིན། འདས་པའི་སངས་རྒྱས་མ་འོངས་པའི་སངས་རྒྱས་ད་ལྟ་བའི་སངས་རྒྱས་འདས་པའི་སངས་རྒྱས་གྲངས་མེད་དེ་ཕེབས་ཚར་བའི་འཇིག་རྟེན་ཁམས་མ། ཨ་ནི་ད་ལྟ་བའི་སངས་རྒྱས་ད་ལྟ་ཨ་ནི་ཆོས་ལུགས་ཤིག་གི་སངས་རྒྱས་ཀྱི་སྤྲུལ་པ་དབུ་ཚིམ་དེ་ཕེབས་པོ་ནོ་ཡིན་པོ། སྟོན་པ་ཤཱཀྱ་ཐུབ་པ་གིས་གཙོས་པའི་ཉེ་བའི་སྲས་ཆེན་བརྒྱད་ལ་སོགས་པ། ད་ལྟ་བའི་སངས་རྒྱས་མ་འོངས་པའི་སངས་རྒྱས་སངས་རྒྱས་བྱམས་པ་ནས་བཟུང་སངས་རྒྱས་གྲངས་མེད་དེ་ཕེབས་རྒྱུ་ནོ་ཨིད་པ་མྱོང་ཚོགས་ཀྱི་འགྲོ་བ་ཀུན་གྱི་པའི་མགོན་སྐྱབས། ཨ་ནི་འཕགས་བློ་བཟང་ཡེ་ཤེས་ཨི་ལང་ཡིན། ཨི་ལང་ཞབས་ངེས་ཤིག་ཨ་ནི་གུས་ཞབས་ཞུ་རྒྱུ་ཡིན། འཕགས་བློ་བཟང་ཡེ་ཤེས་ཞབས་ལ་འདུད་ཡིན་ཅི་ན། གཞན་དོན་གྱི་སྒྲོན་མེ་རྣམ་གསུམ་བཞུགས། དུས་རྟག་ཏུ་དྲན་མེད་སྤྱི་བོར་མཆོད། འཕགས་བློ་བཟང་ཡེ་ཤེས་སི་མ་ཚད་དུ་བཀའ་དྲིན་འགྲན་ཟླ་མ་ནུག་བླ་མ་འུ་ཚིམ་དེ་ཞུ་ནོ་འུ་ཉ། ཡིད་ཡོངས་སོ་ང་ཡི་པའི་ག་ཤི་ནས་སེམས་ཅན་མ་བྲལ་ཡུལ་ཡང་སེམས་ཅན་བཀའ་དྲིན་དྲན། ཨེ་ནི་ངའི་གོ་བ་དེ་རྟག་ཏུ་ངའི་སྒོམ་ཡང་མཆོད་པ་ཕུལ་དུ་ཉ། དུས་རྟག་ཏུ་དྲན་མེད་སྤྱི་བོར་མཆོད་ཅེས་དང་། གཞན་དྲན་གྱི་སྒྲོན་མེ་རྣམ་གསུམ་བཞུགས། དུས་རྟག་ཏུ་དྲན་མེད་སྤྱི་བོར་མཆོད། ད་མི་ང་ཡི་སྐྱོ་གླུ་ལེན་པ་ལ། ཁྱོད་དེ་ཚོ་རྣམས་ཀྱིས་ལེགས་པར་ཉོན། ད་མི་ང་ཡི་ཨ་ནི་མཐའ་སྐྱོ་བའི་སྐྱོ་རབས་བསམ་པ་ཚོ་གཉེར་བུར་ཡིར་ཨོ་ཚོ་ཚོགས་སུ་གན་མི་མྱོང་ཚོ་སི་ལེའུ་ཡང་ཉན་ཨོ་ཉན་གསུངས་པ་ཡིན་པ། ཁྱེད་དེ་ཚོ་རྣམས་ཀྱིས་ལེགས་པར་ཉོན། མི་ང་ཡི་སྐྱོ་གླུ་ལེན་པ་ལ། ཁྱེད་འདིར་ཚོགས་རྣམས་ཀྱིས་ལེགས་པར་ཉོན། ང་གངས་ལྗོངས་ཡུལ་ནས་འཁྱམས་པ་དང་། ཆེས་མཐའ་འཁོབ་ཡུལ་དུ་སྐྱེས་པ་གཉིས། ཡེ་བོད་ཁ་བ་གངས་ཅན་ཞིང་མར་འཁྱམས་ར་ག་ནི། ཡེ་རུ་ཚོ་ཡུལ་མཐའ་འཁོབ་སོག་ཡུལ་ལ་སྐྱེ་མཁན། ང་དང་ནེ་ཡིན་ཡ། ཨ་ནི་ཉིན་བཟང་དགུ་ཐོན་པའི་ཚེ་ལ་བཅར། ཨ་ནི་ཏེ་ཤི་25ཚེས་གྲངས་བཟང་པོ་དགུ་ཐོན་པོ། ཨ་ནི་ཚེས་ཀ་ཚེས་བཟང་དེ་ཀ་ཚེས་བཟང་དེ་ཀ་ང་དང་ཕྲེད་དུ་མོ་ཡིན་བྱ་ཡུལ་མོ་ཡིན། རུས་ཆེ་དགུ་བཙུན་པའི་སྦྱིན་བདག་རྣམས། ད་ཅི་ཨེ་ཅེ་ཚོགས་ཀ་ནི་སྦྱིན་བདག་ཚོ་ན་མྱོང་ཚོར་མི་སྣང་རིགས་བཟང་པོ། ལས་དང་སྐལ་བ་ནས་ཀྱི་འཕགས་པ་སྤྱན་རས་གཟིགས་རྒྱལ་བ་ཚངས་དབྱངས་རྒྱ་མཚོ་ལ་བརྟེན་ཏེ་བྱ་ཡུལ་ར་སོང་མེད། ཨ་ནི་ཆོས་ཟབ་དགུ་འཛོམས་དང་ལྷན་དུ་འཕྲད། ད་དེ་ཆོས་ཟབ་པ་བདེ་མཆོག་གི་ཚོགས་ཕུལ་དུས་མོ། གསང་བ་རྡོ་རྗེ་ཐེག་པའི་ཨ་ནི་ཆོས་ཡིན་པ། ཨ་ནི་ཆོས་ཟབ་པ་རྩ་ཆེན་མོ་སྡུག་གུ་འཛོམས་མོ། འཛོམས་མོ་ནི་ང་དང་དེབ་ཀ་ཕེ་ཏུམ་ཤོ་ཉག་ཡིད་ཀྱིས་ད་དོན་འདོད་དགུ་འཛོམས་པའི་རྟེན་འབྲེལ་ཡོད། ད་ང་དང་ད་ལྟ་རང་འདོད་པ་ནང་བཞིན་དགུ་འཛོམས་རྒྱུ་ཨ་ནི་རྟེན་འབྲེལ་ནོར་ཤོ་ཉག་དོན་འདོད་དགུ་འཛོམས་པའི་རྟེན་འབྲེལ་ཡོད། ད་དེ་ཞོ་ཅན་ང་དང་ད་མ་ནུབ་པ། རང་གི་ཕ་ཡུལ་དེ་ནང་འཁྲུངས་མེད། ཨེ་ཞིག་ད་སྐྱོ་ལོ་ཡིན་པ། ངའི་ཕ་ཡུལ་རྒྱབ་ཏུ་སྤང་ལ་བརྐྱངས། ཁོང་དེ་ལ་ཕྲེང་བ་རྣམ་གསུམ་འདུག་ཡིད་དེ་ལ་ལྕགས་པ་རྣམ་གསུམ་ཡོད། སེམས་དེ་ལ་ཚ་བ་རྣམ་གསུམ་གདའ། ད་ངའི་ཕ་ཡུལ་མ་ནུབ་པ། རྒྱབ་ཏུ་སྤང་ཚར་བ་ཡིན་པར་ཤིན་ཏེ་ནས་ཉེ། ཡིན་པ་ཡིན་ད། ད་འུ་སྤང་འུ་ག་ཡིན་ན་དེ་ནང་བྱ་བྲལ་ཡིན་ན་བྱ་བྲལ་བྱ་བྲལ་ཡིན་ན་ད། ལྟོ་གོས་གཏམ་གསུམ་སྤངས། ཨ་ནི་ལུང་པ་ཡོངས་རྫོགས་སྤངས་ནས་མི་ཤེས་པའི་གནས་ངེས་མེད་ཡང་ཕེབས་པོ་ཆེ་ཞེས་བྱ་བྲལ་བ་ཉེ་དུ། བྱ་བྲལ་ཡང་ངེས་པའི་ང་ནང་ཕ་ཡུལ་མ་ནུབ་པ་སྤང་ས་རུ་རྩིས་ཡིན་ཞིང་དེ་ནས་ཀྱང་ཉེ། ཁོང་དེ་ལ་ཕྲེང་བ་འདུག་ཉིད་ལ་ཕྲེང་བ་རྣམ་གསུམ་ཉེ་མཁན་དོན་དག་ད་རྣམ་པ་གསུམ་གྱིས་སངས་རྒྱས་ཀྱི་དགོངས་པ་གཏིང་ཟབ་ཀྱི་འདུག་ངེས་རིག་མེད་མཁན་ཡིན། ཡིན་རྒྱུ་ད་འོ། ངའི་ཕ་ཡུལ་རྒྱབ་ཏུ་སྤང་ལ་བརྐྱངས་ས། རྐྱང་སྒྲ་འདི་དང་ཚིག་འདི་གི་ཨ་ནི་འབྲེལ་ནས་ཞུ་ཚུལ་ཡིན་ན། ངའི་ཕ་ཡུལ་རྒྱབ་ཁ་སྤང་ཚ་རུ་རྩིས་ཡིན་ཞིང་དེ་ནས་ཁོང་དེ་ལ་ཕྲེང་བ་རྣམ་གསུམ་ཡིན་ན་ད་ངའི་སེམས་སི་ངའི་རང་སྐྱེ་ཡུལ་མ་ནུབ་པ་ཞིག་ངས་ཨ་ནི་ང་ཕེབས་མོ་ནོ། ཡིད་དེ་ལ་ལྕགས་པ་རྣམ་གསུམ་ཡོད་ཟེར། དེ་ཤེས་ན་ས་མ་ག་ར་འགྲོ་དུར་ཉ། སེམས་དེ་ལ་ཚ་བ་རྣམ་གསུམ་དག་ཉ། ཨེ་ནི་ཡིད་ཆེས་བརྟན་སའི་སེམས་ཨ་ནི་པའི་ལུམ་པ་ཆེ། ཐོག་སེམས་འཚབ་དང་ཨེ་ནི་སྡུག་བསྔལ་རབ་ཏུ་ཨིས་མ་ཐོག་ཏུ། རྗེ་བློ་བཟང་ཡེ་ཤེས་ཐོག་དྲངས་པའི། མཚན་བརྗོད་པར་དཀའ་བ་འགའ་ཙམ་བཞུགས། བླ་མ་གཙང་པཎ་ཆེན་རིན་པོ་ཆེ་བློ་བཟང་ཡེ་ཤེས་ཀྱིས་གཙོས་པའི་ཨ་ནི་རང་གི་དགེ་བའི་བཤེས་གཉེན་བླ་མ་བཀའ་དྲིན་འདི་གི་མིང་ཤར་རོ་ཏོ་ནི་ཨ་ནི་པའི་སེམས་སྐྱོ་སོ། དད་པ་སྐྱེ་འཕྲོ་དུ་མཚན་བརྗོད་པར་དཀའ་བ་འགའ་ཙམ་ཞིག་དབུ་འཛིན་བཀའ་དྲིན་ཐེབས་དབུ་འཛིན་པའི་ཞུ་གུ་ནོ་བོ་ཉ། དཔའ་གཅིག་མཛད་པ་དང་ཡོན་ཏན་བཀའ་དྲིན་དྲན་རོལ་པོར་ངའི་སྙིང་གཏིང་ནས་དད་པ་དང་ཐ་སྐྱོ་རོ་དུ་ཡང་ཡིད་ཆེས་མ་དང་། གནས་ཆོས་འཁོར་དཔལ་གྱི་ལྷ་ས་རུ། ཇོ་ཤཱཀྱ་མུ་ནེས་ཐོག་དྲངས་པའི། ད་བོད་ཀྱི་རྒྱལ་ས་ལྷ་ས་ཉེ་མཁན་ད་ཡུལ་དབུས་ཆོས་དར་མེད། ཇོ་ཤཱཀྱ་མུ་ནེས་ཐོག་དྲངས་པའི་ཡིན་པ་ད་ཇོ་ཤཱཀྱ་མུ་ནེ་གིས་གཙོས་པའི་ད་སྟོན་པ་ཤཱཀྱ་ཐུབ་པ་ཞལ་བཞུགས་པ་རྒྱ་གར་ར་ཞལ་བཞུགས་པ་དུས་ཁ་ནས་ཇོ་ཤཱཀྱ་མུ་ནེ་སྐུ་ཆེ་བཞེངས་ཡ་དེ་ནང་སའི་རབ་གནས་གནང་ལོ་ཡིན་པ་དང་། བོད་ཀྱི་འཕགས་པ་སྤྱན་རས་གཟིགས་དེ་ནང་ཐུགས་རྗེ་ཐུགས་སྨོན་གཅིག་གིས་ཨ་ནི་རྒྱ་ནག་སྐོར་ཡ་ཨ་ནི་བོད་ལྷ་ས་ཐབ་པོ་ཡིན་པ་དང་ཆོས་རྒྱལ་སྲོང་བཙན་སྒམ་པོ་དུས་ཁ་ནས་རྟེན་རྩ་ཐིམ་ཧ་ཆ་ཏོ་ཡིན་པ་དང་འཛམ་གླིང་ནི་ང་ཁོ་ཚོ་ལ་མི་ནུས་ཡིན། རྟེན་བྱིན་ཅན་བགྲང་ཡས་བརྗོད་མི་ལང་། དེ་རུས་པའི་ཁོང་ནས་མར་ལས་ཕྲེང་ནས། ད་ཇོ་ཤཱཀྱ་མུ་ནེ་གིས་གཙོས་པའི་རྟེན་བྱིན་ཅན་རྩ་ཐིམ་རང་ག་མུ་ནེ་ཁ་ནས་བཤད་མ་ཚར་བ་འུ་དེ་འདི་ཞུ་བ་ནོ་འུ་ཡིན། ཡིད་དང་རན་འདོད་པར་སྙིང་རུས་པའི་སྟེང་ནས་ཨ་ནི་དད་པ་ནི་བྱེད་སྙམ་དུ་ཡང་བྱེད་ཀྱི་མེད། ཕ་བྱམས་མགོན་བླ་མའི་གདན་ས་མཆོག་དཔལ་སེ་འབྲས་དགའ་གསུམ་ལ་སོགས་པའི་ཉ། ད་ཕ་བྱམས་མགོན་བླ་མ་ཙོང་ཁ་པའི་ཡི་གེ་ཨ་ནི་པའི་གདན་ས་རྩ་ཐིམ་སེ་ར་འབྲས་སྤུངས་དགའ་ལྡན་གསུམ་ལ་སོགས་པའི། བཤད་སྒྲུབ་ཀྱི་བསྟན་པའི་འབྱུང་གནས་བཞུགས། དེ་སྙིང་གི་ཁོང་ནས་མར་བའི་ཕྲེང་ཡིན། ད་དེ་ན་བཤད་པ་དང་སྒྲུབ་པ། བཤད་རྒྱུ་ནོ། ཨ་ནི་སྒྲུབ་པ་ཡ་ཡུ་ནོ། བསྐྱར་དངོས་ཏོ་ད་ཡོད་ན་མེད་ན་ད་ཚོ་གསུམ་ཚོས་གཙོས་པའི་ཨ་ནི་དགོན་སྡེ་རྩ་ཐིམ་ད་འུ་དེ་འདི་ཞུ་ནོ་མུ་རུ་ཡིན། ཡིད་པ་ཨ་ནི་གྲན་རོད་པུར་དད་པ་ནི་ཨ་ནི་བྱེད་སྙམ་ད་ཆ་མ་ནི་སེམས་ཐུགས་སྐྱོ་རོ་དུ་ཡིན་ཡིད་ཀྱི་མ། ལར་གཞུང་གི་བཀའ་དང་རྩིས་གསུམ་སོགས། ཕྱི་ནང་གི་དྲུང་འཁོར་ཆེ་འབྲིང་ཀུན་ནས་ད་ན། རྒྱལ་བ་རིན་པོ་ཆེ་སྐུ་ཕྲེང་དྲུག་པ་ཕེབས་ནང་ཨ་ནི་རྒྱལ་པོ་ནང་པོ་ཨ་ནི་གཞུང་གི་ཨ་ནི་བཀའ་ལ་བརྩི་མཁན་གཞུང་གི་ལས་བྱེད་པ་ཆེ་འབྲིང་ཆུང་གསུམ་དབུ་འཛིན་དེ་ནོ་མེ་ཡིད་པ་ཡོངས་རྫོགས་ནས། ད་ལྟ་ཡིད་པ་ཆེ་སྤང་གཤོང་གི་ཤ་ཕོ་ར་ཕོ་བྲག་ཀུན་སྙིང་རྗེའི་ཡུལ་དུ་ཡིད་ལ་གཅགས། དེའི་ནང་ཁར་ཡིན་ན་ལས་བྱེད་པ་དང་གཞུང་ལས་བྱེད་པ་ཉག་པོར་ཞིག་མིན་ན་པཎ་ཆེན་ནང་པ་བླ་ཆེ་དབུ་འཛིན་ནང་མོ་ན་བོད་གཞུང་ལས་བྱེད་པ་ཉག་པོར་ཞིག་དང་བླ་ཆེ་དབུ་འཛིན་དེ་མི་ནུ་མེད། ལས་བྱེད་ཁྱོད་ཚ་ན་ཨ་ནི་པཎ་ཆེན་ཡན་མི་ནུ་མེད། ད་རྒྱལ་བ་རིན་པོ་ཆེ་པའི་ནང་ཨ་ནི་དཀའ་བ་སྤྱད་གཞན་དོན་འགྲུབ་རྒྱལ་སྲིད་སྤངས་ཕེབས་ཚར་དུས་ཨ་ནི་ད་ལྟ་རྒྱལ་པོ་ལྷ་བཟང་ཟེར་ཡིད་པ་ཉོ་ཚ་པི་ཡོད་དེ་ནང་ནས་ང་བདག་པོ་མོ་ནོ། མགོན་སྐྱབས་མོ་ནོ། རི་དྭགས་དབུ་འཛིན་དེ་གཞན་ཚུགས་ནོ་མེད་ཨི་ཁོ་ཏོ་ཡ། ཁ་ཤས་ནི་ཤ་བ་ནང་ངོ་ཏོ་ཁོ་ཕོ་མོ་ནང་ངོ་ཏོ་ཡ་ཡ། ཨོ་ཡ་ནོ་མུ་ཡ། ཡིད་པ་ཉོ་ཏོ། ཉོང་ཚོ་ཤ་ཡ། སྙིང་རྗེ་རོ་དུ་ཡ། དེ་གསུངས་འདུག་མོ། ད་དད་ཕྱག་མོས་སྣང་གཉིས་བཅས་འདུག་ནས། ཡང་ཆུང་དུས་ནས་འདྲིས་པའི་སློབ་མའི་ཚོགས། དུས་རྟག་ཏུ་ང་ཉིད་གཅིག་པུར་སེམས། ད་ག་ཡ་ཡིན་ན་ད་དཔེར་ན་ཨོ་ཙོ་སྟོང་ང་འཁྲུངས། དཔེར་ན་ཞབས་ཕྱི་ཞུ་མཁན་མི་ཙམ་འདི་ནོ་མོ། དཔེར་ན་ཁྱེད་ནུ་དཔེར་ན་ད་སྤྱིར་བཏང་ད་འཕགས་པ་སྤྱན་རས་གཟིགས་སེམས་ཅན་གང་ཡིན་པ་བཞིན་དེ་ནི་ད་འུ་ཚོ་ཡར་ཚོགས་ནང་ཕེབས། ཆུང་དུས་ནས་འདྲིས་པའི་ད་དཔེར་ན་སློབ་མ། ཨེ་ཅིག་ཡར་གཙང་སྣ་དཀར་རྩེ་ཕེབས། ཨེ་ཅིག་ཐོར་རྒྱལ་གནང་། དགུང་ལོ་25་བསྟན་པ་སྤེལ་གནང་ནས་ཨ་ནི་བྲིས་སུ་གོ་འགྲིག་པོ། ཨ་ན་ཞབས་ཕྱི་ཞུ་མཁན་ནོ་མེ་ཨེ་པ་ཉོ་ཚོ། དུས་རྟག་ཏུ་ང་ཉིད་གཅིག་པུར་སེམས་ནི་གལ་སྲིད་ན་ད་ངས་སྡུག་རག་ནས་དེ་ངས་ག་ཡ་ནས་བསམ་བསམ་ཨེ་པ་ཅིག་གི་ངོ་སོང་ད་སྡུག་བསྔལ་ཡང་ཟུར་དུ་མི་ནི་ཨ་ན་ཨེ་པ་ཅིག་ད། ཆོས་གཞུང་ལས་བཏོན་པའི་ཉོན་མོངས་དག་ནི། ཡོངས་རྫོགས་པའི་ང་དང་རང་མི་ནས་ཉ་ཡོངས་རྫོགས་སོང་ཡ་ཞིག་ས་སྐྱེ་འབུ་ཚེ་བ་ཐོང་ངོ་དོ་ཡ་སྡུག་པོ་ཡ་ཡ་ནོ་མུ་ཉེ། ད་གང་ལྟར་ཡོད་ཅེས་ཡིད་ལ་བཅག་ད་ལྟ་ག་དུས་ནས་ནས་བསམ་བསམ་ཐུག་དུས་ངས་ར་དུ་རུ་ཉེ། ད་ཨོ་ཡ་གསུང་ངོ་ཡིན་འདུག། ད་འུ་ཡོངས་རྫོགས་ཚེ་ཁ་བྱ་ཐུབ། ཨ་ནི་པའི་ཚིག་སྙན་པོ་དོན་སྙན་པོ་དོན་བཟང་པོ། ཨ་ནི་འུ་དང་གཉོར། ཨ་ཡ་ང་དང་པའི་བྱང་། རྒྱལ་བ་ཚངས་དབྱངས་རྒྱ་མཚོ་བེ་རང་སྲིད། དཔལ་ལྡན་ལྷ་མོ། གནོད་སྦྱིན་ཆོས་སྐྱོང་། བརྟན་མ་12་ཤར་རེད། གཉེར་གཏད་ནང་ནང་ཆོ། རེ་མ་ཏེ་དང་པེ་ཧ་རྒྱལ། མ་མ་12་བྱ་ར་ཡིད་གཉིས་ཡོད། སྲུང་སྐྱོབ་ཡག་པོ་བྱོས་ཉ་བས། ཡོངས་རྫོགས་སི་ཡ། ང་དང་ལུང་པ་ནས་ང་ཐི་ཐི་ཤི་ཁྱད་པར་ནང་སི་ཡ། འུ་ཐུག་འགྲེལ་བཤད་ཡ། ང་ཡི་ད་འགྲེལ་བཤད་ར་མེད་དེ་ཡིན། འུ་དེ་ང་དང་མ་འགྱེ་ཁ་དྲག་ཤོས་འགྲེལ་བཤད་ཡ། ཨ་ནི་དོན་དག་ཨེ་ཡ་བས་སྣ་ཁ་ཡོར་ཐོས་རྒྱུ་ནོམ་ད་འུ་སྣ་ཁ་ཡོར་ཐོར། ཨ་ནི་བྲེ་ཧོ་ཡུ་ནོ་ཡིན་པ་དོན་དག་གསུང་ཡུ་ནོ་ཡིན་ན་ཁྱད་པར་ནང་སི། ང་ཡི་སི་ཀ་མ་ཀ་ནུ་ཞིག་གི་འུ་ཙིམ་དེ། མ་ཀ་ནུ་ནེང་དེ་ཀན་མོན་ཉེ་སུ་འུ་ཙི་མི་གི་དུ་མོ་ཅིག་རང་སུ་མ་ཀ་ནེ་ཀན་ཏོག་ཏོག་ཡ་དེ་མོ་ཞུ་རང་ཞིག་ཡིན་པོ་ཡོངས་རྫོགས་སི་ཨ་ནི་པས། ལོ་གསར་བཀྲ་ཤིས་བདེ་ལེགས་དང་སྦྲགས་ནས་ཡོངས་རྫོགས་སི་འུ་གཉོར་བའི་ཉག་ཤུ་དེ།